རྒྱལ་སྤྱིའི་གསར་འགྱུར་གསན་ག་བོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་27རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དགོང་དག་ཨི་ཁྭ་ཏྲོ་དང་འཇར་མ་ནི་རྩེ་ཤག་ཨི་ཁྭ་ཏྲོ་གིས་2བླུགས་ཤག་འཇར་མ་ནི་གིས་1བླུགས་ཤག་བྱས་ཙང་ཨི་ཁྭ་ཏྲོ་བཞི་པ་དེ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྐང་རྩེད་སྤོ་ལོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་སན་ཧྥ་རན་སིས་ཀོ་ཞེས་པ་དེ་ལ་རྩེ་ཤག་དེ་ནས་ཨའི་ཝོ་རི་ཀོ་སི་དང་ཁོ་ར་ཁའོ་ལ་དེ་རྩེ་ཤག་ཨའི་ཝོ་རི་ཀོ་སི་གིས་2བླུགས་ཤག་ཁོ་ར་ཁའོ་ཞེས་པ་དེ་བླུགས་ཐུབ་མི་འདུག་བྱས་ཙང་ཨའི་ཝོ་རི་ཀོ་སི་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ལ་རེད་ཤག་དེ་ནས་ནེ་དར་ལེན་དང་ཏུ་ནི་ཤ་ཞེས་པ་ཀྲུ་ནི་ཤ་ཞེས་པ་དེ་རྩེ་ཤག་ནེ་དར་ལེན་གྱིས་3བླུགས་ཤག་ཀྲུ་ནི་ཤ་ཞེས་པ་དེ་1བླུགས་ཤག་བྱས་ཙང་ནེ་དར་ལེན་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ནི་ཨ་རི་རེད་ཤག་ནས་ཉི་ཧོང་དང་སུའི་ཌེན་རྩེ་ཤག་ཁོ་གཉིས་གཉིས་ཀ་ལོ་ཌྲོ་ལ་ཆགས་བསྡད་ཤག་གཉིས་ཀ་གིས་ཡིན་ན་1-1བླུགས་བསྡད་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རི་རེད་ཤག་དེ་ནས་ཏར་ཀི་དང་ཡུ་ཨེས་ཨེ་ཨ་རི་རྩེ་ཤག་ཏར་ཀི་གིས་3བླུགས་ཤག་ཨ་རིས་2བླུགས་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨེལ་ཨེ་ཨ་རི་ནང་ལོགས་རེད་ཤག་བྱས་ཙང་ཏར་ཀི་ལ་རྒྱལ་ཁ་ཐོབ་ཤག་དེ་ནས་པེ་ར་ཀྭའི་དང་ཨོ་སི་ཁྲུ་ལི་ཡ་རྩེ་ཤག་གཉིས་ཀ་ལོག་གིས་བླུགས་ཐུབ་མི་འདུག་བྱས་ཙང་གཅིག་པ་ཆགས་བསྡད་ཤག་ཁོང་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རི་ནང་ལོགས་རེད་ཤག་འོ་དེ་འདྲའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་པེ་ཅིང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་2026སྤྱི་ཟླ་6པའི་ཚེས་26གི་ཕྱི་དྲོའི་ཆུ་ཚོད་5དང་སྐར་མ་55ཙམ་པེ་ཅིང་གི་དུས་ཚོད་འདི་ལ་པེ་ཅིང་ནང་ལོགས་ཡོད་པའི་ཁང་པ་མཐོ་ཤོས་དེ་ལ་གནམ་གྲུ་འདི་གིས་འཇབ་རྒོལ་བྱས་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། འདི་རྒྱ་ནག་གིས་ག་རེ་བཤད་འདུག་ལབ་ཡིན་ན་ཀྲུང་གོ་ཙུན་ཟེར་ཁང་པ་ཐོག་བརྩེགས་ཅན་ཁང་པ་ཐོག་བརྩེགས་ཅན་དེ་ཐོག་བརྩེགས་109ཡོད་རེད་ཟེར། པེ་ཅིང་ནང་ལོགས་ལ་ཁང་པ་མཐོ་ཤོས་དེ་ཆགས་བསྡད་ཤག་འོ་འདི་ལ་ཡིན་ན་གནམ་གྲུ་གཅིག་གིས་ཁང་པ་ཐོག་བརྩེགས་ཅན་གཅིག་ལ་རྡུང་ཁ་བརྒྱབ་ཤག་རྡུང་ཁ་བརྒྱབ་བྱས་ཡིན་ན། དེའི་ནང་ལོགས་ལ་མི་མང་པོ་ཅིག་རྨས་སྐྱོན་ཤོར་ཤག་ལབ་ནས་འདི་ནང་བཞིན་གྱི་གནམ་གྲུ་བཏང་མཁན་གྱི་མི་དེ་ཡང་གྲོངས་ཤག་རང་ས་ལ། འོ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་པེ་ཅིང་ནང་ལོགས་ཡོད་པའི་ཀྲུང་གོ་ཙུན་ཟེར་བ་རྒྱ་སྐད་ནང་བཤད་པ་ཡིན་ན་ཨིན་སྐད་ནང་ལ་CITIC Tower ཟེར། དེ་ཡིན་ན་ཐོག་བརྩེགས་109ཡོད་རེད་ཟེར། པེ་ཅིང་ནང་ལོགས་ལ་ཁང་པ་མཐོ་ཤོས་ཀྱི་ཁང་པ་ཅིག་ཆགས་བསྡད་ཡོད་རེད། ཐོག་བརྩེགས་ཅན་གྱི་ཁང་པ་དེ་ཡིན་ན་ཨིན་སྐད་ནང་ཞུས་པ་ཡིན་ན་skyscraper ཟེར་བ། འོ་འདི་མི་ཊར་528བྱེད་ཀྱོག་ཅིག་རེད། ཕིཊ་1732ཡོད་རེད། འོ་འདི་པེ་ཅིང་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར། རྒྱལ་སྤྱིའི་ཁོ་ར་འཛམ་བུ་གླིང་ནང་ལོགས་ལ་ཁང་པ་རིང་ཤོས་འབྱོར་བ་འོ་འདི་ཡང་གཅིག་རེད་ཤག་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཁང་པ་ཕ་གིའི་ཐོག་བརྩེགས་ཅན་ནང་ལོགས་ལས་ཀ་བྱེད་བསྡད་མཁན་གྱི་ལས་མི་དེ་ཚོའི་བརྙན་ཐུང་བརྒྱབ་བཞག་ཀྱོག་འདི་ནང་བཞིན་གྱི་པར་བརྒྱབ་བཞག་ཀྱོག་མང་པོ་ཞིག་མཐོང་ཡ་འདུག་ཁང་པ་ཐོག་ཐོག་སྒང་སྒང་དེ་ཡིན་ན། གནམ་གྲུ་ཅིག་འདུག་སེ་འཕུར་བྱས་རྡུང་ཁ་ཤོར་ཡ་འབྱོར་བ་འོ་འདི་རྐྱེན་བྱས་ཡིན་ན། གནམ་གྲུ་བཏང་མཁན་འབྱོར་བ་འོ་འདི་རང་སར་གྲོངས་ཤག་ཟེར། ཁང་པ་ཐོག་བརྩེགས་ཅན་འདི་བར་ལ་ཡར་འགྲོ་མར་འགྲོ་བྱེད་བསྡད་མཁན་མི་དེ་ཚོར་རྨས་སྐྱོན་ཚབས་ཆེན་ཕོག་ཤག་ད་ལྟའི་ཆ་ནས་ཡིན་ན་སྨན་ཁང་ལ་བསྐྱལ་བཞག་ཡོད་རེད། ཁང་པ་ཐོག་བརྩེགས་ཅན་འདི་བར་ལ་ཡར་འགྲོ་མར་འགྲོ་བྱེད་མཁན་མི་13རྨས་སྐྱོན་ཕོག་ཤག་ཟེར། རྨས་སྐྱོན་ཕོག་པའི་རྐྱེན་བྱས་ཡིན་ན་ཁོང་ཚོ་སྨན་ཁང་ལ་བསྐྱལ་ཡོད་རེད། ད་ལྟའི་ཆ་ནས་ཡིན་ན་སྨན་བཅོས་བྱེད་དང་བྱེད་བཞིན་པ་ཡིན། གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཁང་པ་ཅིག་འདུག་འོ་འདི་ལ་ཞེ་པོ་ཅིག་སྐྱོན་ཤོར་མི་འདུག་ཟེར། ད་ལྟ་སྒེའུ་ཁུང་ཞིག་འདུག་སྒེའུ་ཁུང་འདི་ནང་གནམ་གྲུ་འདི་རྡུང་ཁ་བརྒྱབ་བྱས་ཡིན་ན་གནམ་གྲུ་འདི་ཆུང་ཆུང་རེད་ཤག་ཟེར་བ། འོ་འདི་སྒེའུ་ཁུང་འདི་འཕྲོ་བརླག་འགྲོ་ཤག་ཟེར། འདི་གནམ་གྲུ་རྡུང་ཁ་བརྒྱབ་ས་དེར་ནང་ལོགས་ལ་ཨ་ནི་འཕྲོ་བརླག་འགྲོ་ཤག་ཟེར་ཅ་ལག་འདྲ། ཨ་ནི་ད་ལྟའི་ཆ་ནས་ཡིན་ན་རྒྱ་ནག་གཞུང་གིས་དམག་མི་དེ་འདྲ་བཏང་བྱས་ཡིན་ན་གནམ་གྲུ་འདི་པེ་ཅིང་ནང་ལོགས་ཡོད་པའི་ཁང་པ་ཐོག་བརྩེགས་ཅན་དེ་ལ་རྡུང་ཁ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་མེད་དེ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ཞེས་བྱས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་ནི་པེ་ཅིང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་བལ་ཡུལ་ནང་ལོགས་ཀྱི་ཡུ་ཊུབ་པ་ཟེར་བ་དེ་འདྲས་གསུམ་འཛིན་བཟུང་བྱས་ཤག་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་བཤད་པ་ཡིན་ན། བལ་པོའི་གི་ནང་སྲིད་བཀའ་བློན་སུ་དཱན་གུ་རུང་གིས་བལ་པོའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཡུ་ཊུབ་པར་ཟེར་བ་མི་དེ་འདྲ་གསུམ་གྱིས་ཡིན་ན་ཁོ་ཚོ་ལ་ལྟད་མོ་ལྟ་མཁན་མང་པོ་ཡོང་ཡ་ཆེད་དུ་ཡིན་ན་ལམ་ཁ་ལ་ཅ་ལག་སྐྱེལ་འགྲོ་མཁན་འདྲ་འདུག་ག་རྒྱབ་ལ་ཅ་ལག་བླུགས་ས་འདྲ་འཁྱེར་བྱས་འགྲོ་བསྡད་མཁན་དེ་འདྲས་ཅིག་ལ་ཡིན་ན་མི་གསུམ་གྱིས་བསྙད་བཀོད་བྱས་རེད་པ། ཧ་རེ་སི་མེན་ཊི་ཟེར་འདུག་ག་བསྙད་བཀོད་བྱས་ཚིག་ངན་དང་ཚིག་རྩུབ་དང་ཨ་ནི་ཞེད་སྣང་སྐུལ་ཡ་དང་དེ་འདྲས་བྱས་ཤག་བྱས་པའི་རྐྱེན་བྱས་ན་བྱེད་ཀྱོག་ཇོ་མར་པའི་ཚང་མ་ལོ། ཨ་ནི་མི་དེ་འགྲོ་མ་བཅུག་བྱས་དེ་ལ་སྐད་རྒྱབ་ཡས་བཟོ་ད་ཚིག་རྩུབ་སྨྲ་ཡས་བཟོ་ད་དེ་འདྲ་འདྲ་མ་འདྲ་བྱེད་ཀྱོག་ཚང་མ་ལོ་ཡིན་ན་བརྙན་ཐུང་བཟོས་ཤག་བརྙན་ཐུང་བཟོས་བྱས་ཡིན་ན་དེ་ཚོ་ཚང་མ་ལོ་ཡུ་ཊུབ་ནང་བླུགས་འདུག་ག་ཡུ་ཊུབ་ནང་བླུགས་བྱས་ཡིན་ན་ བརྙན་ཐུང་དེ་ཡིན་ན་བལ་ཡུལ་ནང་ལོགས་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ཟེར། མེད་ཐག་ཆོད་ད་ལྟ་བརྙན་ཐུང་བརྒྱབ་ཚར་བ་སྐར་མ་ཁ་ཤས་མང་པོ་ཞིག་བརྒྱབ་ཚར་བའི་རྗེས་སུ་ཡིན་ན་ཨ་ནི་རྩེད་མོ་རྩེ་ནས་ད་ལ་ཁ་ཤས་པི་རེང་ལབ་ན་ཞིག་ལབ་འདུག་བ། ད་ཀྱག་ཀྱག་བྱས་ཡིན་ལ་ཀྱག་ཀྱག་བྱས་པའི་བརྙན་ཐུང་ཅིག་ཡིན་ལབ་འདུག་བ། ཁོང་ཚོས་བྱས་པ་ཡིན་ན། ད་དེ་བལ་པོའི་གི་ཉེན་རྟོག་པས་མི་གསུམ་ཆ་ལོ་ཡིན་ན་འཛིན་བཟུང་བྱས་པ་རེད་ཟེར། ཁ་ཆེན་ལབ་ན་བརྙན་ཐུང་དེ་ཡིན་ན་ཝའི་རལ་ཟེར་བ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། བལ་ཡུལ་ནང་ལོགས་ལ། བྱས་ཙང་དེ་ནང་བཞིན་གྱི་སུ་ཏན་གུ་རུང་ཁོང་གི་ནང་སྲིད་བཀའ་བློན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། བལ་ཡུལ་ནང་ལོགས་ལ་ཡུ་ཊུབ་པར་དང་ད་བརྙན་ཐུང་བཟོ་མཁན་དེ་ཚོ་ཡིན་ན་སོ་སོའི་གི་ཁེ་ཕན་ཆེད་དུ་ལམ་ཁ་ལ་འགྲོ་བསྡད་མཁན་དཀའ་ལས་བརྒྱབ་བསྡད་མཁན་གྱི་མི་དེ་ཚོ་ལ་བརྙས་བཀོ་ཡས་སོགས་དང་། ཨ་ནི་སོ་སོའི་གི་ཁེ་ཕན་ཆེད་དུ་ཡིན་ན་མི་གཞན་པ་ལ་མི་གཞན་པའི་འཚོ་བ་ལ་བརྡབ་གསིག་བཟོ་ཡས་སྦྱོར་བ་འོ་འདི་ཡོང་མ་རེད། འོ་འདི་ཡིན་ན་ལི་གལ་ཨེག་ཤན་ཟེར་འདུག་ག་ཁྲིམས་ཐོག་ནས་ཡིན་ན་ཨ་ནི་ཁོང་ཚོ་ལ་ཉེས་པ་བཏང་གི་ཡིན་ཟེར་བྱས་ཡིན་ན་ད་ལྟའི་ཆ་ནས་ཡུ་ཊུབ་པ་གསུམ་དེ་ཡིན་ན་འཛིན་བཟུང་བྱས་ཚར་ཤག་བལ་པོའི་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་ཆ་ནས་མི་གསུམ་འཛིན་བཟུང་བྱས་ཚར་བ་ཡིན། མི་གཅིག་དེ་ཨ་ནི་བརྙས་བཙའ་ཡས་བཟོ་བྱས། མི་གཞན་པ་གཉིས་དེ་ཡིན་ན་བརྙན་ཐུང་རྒྱབ་རོགས་བྱེད་མཁན་རེད་ཤག་ཁོང་ཚོས་བལ་པོའི་གི་ཉེན་རྟོག་པས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ཡིན་ན། ཁོང་ཚོས་ཡི་གེ་བྲིས་ཚར་སྐྱོ་འབྱོར་བ་ད་ག་རང་བྱས་མི་ལ་བརྙས་བཙའ་ཡས་བཟོ་ད་འདྲ་བྱེད་སྐྱོ་ཅིག་རེད་ཤག་ཟེར་བ། འོ་དེ་ཡིན་ན་རྐང་བཙུགས་བྱས་ཅ་ལག་སྐྱེལ་མཁན་ཌེ་ལི་ཝ་རི་ཝར་ཀར་ཟེར་བ་ཨིན་སྐད་ནང་ཞུས་པ་ན་ཅ་ལག་སྐྱེལ་མཁན་དེ་ཚོར་བརྙས་བཀོ་ཡས་འབྱོར་བ་འོ་དེ་འདྲ་བྱས་བསྡད་ཤག་བྱས་ཙང་ཨ་ནི་ད་སྤྱི་ཚོགས་དྲ་ལམ་དེ་དྲ་རྒྱའི་གི་བདེ་འཇགས་ཆེད་དུ་རེད་བ། ཨ་ནི་ཁོང་ཚོ་འཛིན་བཟུང་བྱས་ཚར་བ་ཡིན་ཟེར་བྱས་བལ་པོའི་ནང་སྲིད་བཀའ་བློན་གྱིས་འདྲ་མཉམ་སྤྱོད་གནང་བཞུགས་ཤག་སོང་། འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ། ཡུཀ་རེན་དང་ཨུ་རུ་སུ་བར་ལ་དམག་མི་འཇུས་བསྡད་སྐྱོ་འདྲ་ཡོད་རེད་པ། བཙོན་པ་འཇུས་བསྡད་སྐྱོ། ཡུཀ་རེན་གྱིས་ཨུ་རུ་སུ་གི་དམག་མི་འཇུས་བསྡད་སྐྱོ། ཨུ་རུ་སུ་གིས་ཡིན་ན་ཡུཀ་རེན་གྱི་དམག་མི་འདྲ་འཇུས་བསྡད་སྐྱོ་བཙོན་པ་ཡོད་རེད་པ། འོ་འདི་འདྲས་160ཅིག་བརྗེ་པོ་བརྒྱབ་པ་རེད་ཟེར། ད་དེ་ཡིན་ན་ཉེ་བའི་དུས་ཚོད་ནང་ལ་བཙོན་པ་མང་ཤོས་ཅིག་བརྗེ་པོ་རྒྱག་ཡ་ཆོག་པ་འོ་འདི་འདྲ་བྱུང་བ་རེད། བྱས་ཙང་ཡིན་ན་ར་ཤི་ཡ་སོལ་ཇར་ཟེར་བ་ཨུ་རུ་སུ་གི་དམག་མི་160ཐམ་པ་ཡིན་ན་ཡུཀ་རེན་གྱིས་འཇུས་བསྡད་རྒྱུ་དེ་མར་གློད་གྲོལ་བྱས་པ་རེད། དེ་ནང་བཞིན་ཡུཀ་རེན་གྱི་དམག་མི་160ཐམ་པ་ཨུ་རུ་སུ་གིས་འཇུས་བསྡད་རྒྱུ་དེ་ཡིན་ན་ཁ་སང་ཚེས་པ་26གི་ཉིན་མོ་དེ་ལ་མར་གློད་གྲོལ་བྱས་བསྡད་ཤག་ད་ཨུ་རུ་སུ་དང་ཡུཀ་རེན་བར་དུ་ལ་སྐད་ཆ་བཤད་རོགས་བྱེད་མཁན་དཀྱིལ་གྱི་མི་དེ་སུ་རེད་འདུག་ལབ་ཡིན་ན་རྒྱལ་ཁབ་འདིར་ཤག The United Arab Emirates ལབ་ཡོད་རེད་པ། UAE དཀྱིལ་ཤར་ལུང་པའི་ནང་ཡོད་པའི་ཁ་ཆེ་ལུང་པ་ཞིག་ཡོད་རེད་པ། འོ་འདི་དཀྱིལ་གྱི་མི་དེ་བྱས་བྱས་ཡིན་ན་ཨ་ནི་ཨུ་རུ་སུ་དང་ཡུཀ་རེན་བར་དུ་སྐད་ཆ་བཤད་བྱས་ཨ་ནི་བཙོན་པ་འདི་མར་གློད་རོགས་བྱེད་ཟེར་བྱས་ཡིན་ན་དངོས་སུ་160་160མར་གློད་པ་རེད་ཟེར་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཛེ་ལན་སི་ཀི་ཁོང་གིས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད་ལྟ་བཙོན་པ་160ཞིག་འདུག་ག་འོ་འདི་ཡིན་ན་ཨུ་རུ་སུ་གིས་ར་ཤི་ཡ་གིས་ཡིན་ན་2022ནས་བྱས་དམག་རྒྱབ་པའི་འགོ་བཙུགས་ནས་བྱས་འཇུས་བསྡད་རྒྱུ་འབྱོར་བ་འོ་འདི་ཚོ་རེད། ད་དུང་ལས་མི་མང་པོ་ཅིག་ཨུ་རུ་སུ་གིས་འཇུས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་ཡུཀ་རེན་གྱི་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་སྟོང་ཕྲག་མང་པོ་ཨུ་རུ་སུ་གིས་འཇུས་བྱས་རེད་པ། ཁོང་ཚོའི་གི་ཀླད་པའི་ནང་ལ་ཡུཀ་རེན་ལ་ཁོང་ཁྲོ་ཟ་ཡ་གི་དེ་འདྲ་ལབ་ཡས་འབྱོར་བ། ཡུཀ་རེན་དེ་ང་ཚོའི་དགྲ་བོ་རེད། ཡུཀ་རེན་བསད་པ་རེད་ཟེར་ཞེད་སྣང་ཚ་པོ་འདྲ་ལབ་བསྡད་ཤག་ཨ་ནི་ཁོང་གིས་འབོད་སྐུལ་ཞུ་ཡས་ཅིག་ལ་ཡིན་ན་ཨུ་རུ་སུ་གིས་ཡིན་ན་ཡུཀ་རེན་གྱི་སྤུ་གུ་འཇུས་བསྡད་རྒྱུ་དེ་ཚོ་མར་གློད་གྲོལ་བྱེད་རོགས་བྱེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་བཞུགས་ཤག་སོང་། དེ་འདྲ་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་བཟོ་རིག་པའི་གི་བཟོ་ཚོང་ཁང་US Technology Company ཟེར་འདུག་ཨ། འོ་དེ་ཚོའི་སྒང་ལ་Digital Service Tax DST ལབ་ཞིག་འདུག་འོ་དེ་ཡིན་ན་དྲ་རྒྱའི་གི་ཁྲལ་ཞིག་རྒྱག་ཡ་ཞིག་འདུག་དྲ་རྒྱ་དང་འབྲེལ་བའི་བཟོ་ཚོང་ཁང་དེ་ཚོའི་སྒང་ལ་ཁྲལ་རྒྱག་ཡ་ཞིག་འདུག་འོ་འདི་བརྒྱབ་ཡིན་ན་ད་རྒྱབ་མཁན་གྱི་རྒྱལ་ཁབ་དེ་ཚོ་ཚང་མ་ལོ་ཡིན་ན་སྒོ་ཁྲལ་100%རྒྱག་པ་ཡིན་ཟེར་འདི་གར་ཐོས་པ་རེད་པ། དམིགས་བསལ་གྱི་European countries ཟེར་དང་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་ཨ་རིའི་གི་technology company ཟེར་བ་བཟོ་རིག་པ་དང་འབྲེལ་བའི་ཨ་ནི་བཟོ་ཚོང་ཁང་དེ་ཚོའི་སྒང་ལ་ཁྲལ་རྒྱབ་ཡ་འགོ་བཙུགས་པ་རེད་ཟེར། འོ་འདི་རྐྱེན་བྱས་ན་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ཚོའི་གི་ཅ་ལག་ཨ་རིའི་ནང་ལོགས་ཨོར་ཌར་བྱས་པ་ན་དེ་ལ་སྒོ་ཁྲལ་100%ཐམ་པ་རྒྱག་པ་ཡིན་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་དམིགས་བསལ་གྱི་ཁོ་རང་གི་Truth Social ལབ་X འདུག་བ། འོ་འདི་ག་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། Any country imposing a digital service tax on American company could face an immediate 100% tariff on all goods imported to United. གལ་སྲིད་ཨ་རིའི་གི་དྲ་རྒྱ་དང་འབྲེལ་བ་ཡོད་སྐྱོ་གི་བཟོ་ཚོང་ཁང་ཡོད་རེད་པ། འོ་དེ་ཚོའི་སྒང་ལ་སྒོ་ཁྲལ་བརྒྱབ་ཡིན་ན་ད་ཨ་ནི་རྒྱལ་ཁབ་དེ་ཚོ་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་དེ་ཚོའི་གི་དངོས་ཟོག་ཨ་རིའི་ནང་ལོགས་དབོར་བ་ཡིན་ན་དེ་ལ་ཨ་ནི་100%ནས་100ཐམ་པ་སྒོ་ཁྲལ་ཅིག་རྒྱག་པ་ཡིན་ལབ་བསྡད་ཤག་དམིགས་བསལ་གྱི་ཉེན་བརྡ་བཏང་ས་དེ་ཡིན་ན་ཧྥ་རན་སི་རེད་ཤག་པ། ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཧྥ་ ཧྥ་རན་སི་ཡིན་ན་ཁོང་ཚོ་ལ་Digital Service Tax དྲ་རྒྱའི་གི་ཞབས་ཞུ་གི་ཁྲལ་ལབ་ཞིག་འདུག་ག་ཁྲིམས་ཅིག་འོ་འདི་ཧྥ་རན་སི་ནང་ལོགས་ལ་ཨ་རིའི་གི་ཀམ་པ་ནི་འདྲ་ཡོད་རེད་པ། དྲ་རྒྱའི་ཀམ་པ་ནི་འདྲ་ཡོད་ན་འོ་འདི་ཚོ་ལ་ཁྲལ་མཐོ་པོ་ཞིག་རྒྱག་ཡོད་ཟེར་བ། འོ་འདི་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་ཉེན་བརྡ་བཏང་ཤག Digital Service Tax ལབ་ཞིག་འདུག་ག DST ཞེས་པ་དེ་ག་རེ་འདུག་ལབ་ཡིན་ན་Online Advertising དྲ་རྒྱའི་ཐོག་ནས་ཁྱབ་བསྒྲགས་བཏང་འདུག་ག་འོ་འདི་ཚོའི་སྒང་ལ་པེ་ཤག་ད་ཁྲལ་རྒྱབ་ཡས་ཅིག་ཡོད་རེད་པ། འོ་འདི་བྱས། དེ་ནས་Online Marketing Place དྲ་རྒྱའི་ཁ་ཁྲོམ་ར་འདི་ཡོད་རེད་པ། ཅ་ལག་ཚོང་རྒྱབ་ཡས་དང་དེ་ཚོ་ལ་སྒོ་ཁྲལ་རྒྱབ་ཡས་བྱས། Social Media Platform སྤྱི་ཚོགས་དྲ་ལམ་ཡོད་རེད་པ། Instagram དང་YouTube དང་དེ་ཚོའི་སྒང་ལ་སྒོ་ཁྲལ་ཞིག་རྒྱབ་ཡས་བྱས། དེ་ནས་Google བྱས་Meta བྱས་Amazon བྱས་Apple དེ་ཚོ་རེད་ཤག་འོ་འདི་འདྲའི་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཝེ་ནེ་སུ་ཝེ་ལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ས་ཡོམ་རིམ་པ་7.3ཞིག་བརྒྱབ་ར། བརྒྱབ་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་ཁོང་ཚོས་མི་དེ་ཚོ་བསྐྱབས་དང་སྐྱོབ་བཞིན་པ་རེད་ཤག་ད་ལྟའི་གི་མི་གྲོངས་ཀྱོག་གི་གྲངས་འབོར་དེ་ནི་920རེད་ཤག་ཟེར། དེ་ནང་བཞིན་གྱི་རྨས་སྐྱོན་ཤོར་ཀྱོག་ཡོད་རེད་པ། ཛ་དྲག་གི་རྨས་སྐྱོན་ཤོར་ཀྱོག་དེ་ཚོ་ཡིན་ན་3360རེད་ཤག་བྱས་རྗེས་ཝེ་ནེ་སུ་ཝེ་ལ་ནང་ལོགས་ཡིན་ན་ཧང་སང་གི་ཞེད་སྣང་ཚ་པོ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་སྔོན་མ་གི་ཝེ་ནེ་སུ་ཝེ་ལ་གནམ་ནས་པར་རྒྱབ་ཀྱོག་ཅིག་ཡོད་རེད་པ། ཁ་ནས་གནམ་ནས་པར་རྒྱབ་ཀྱོག་འདི་དང་ད་ལྟའི་ཆ་ནས་ས་ཡོམ་བརྒྱབ་ཚར་བའི་རྗེས་སུ་པར་རྒྱབ་ཀྱོག་དེ་ཚོ་མཉམ་དུ་བཞག་བྱས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་ཡིན་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ཡོད་པའི་དམིགས་བསལ་གྱི་ཁ་ར་ཁ་སི་ཁོང་ཚོའི་གི་རྒྱལ་སའི་ནང་གི་ཁང་པ་ཐོག་བརྩེགས་ཅན་དེ་ཚོ་ཡིན་ན་སྔོན་མ་སྔོན་མ་རྙིང་པ་རྙིང་པ་བརྒྱབ་བཞག་ཀྱོག་ཅིག་རེད་འདུག་ག་དེ་ཚོ་ཡིན་ན་ཚང་མ་ལོ་ལུག་ཡས་ཅིག་ཡོད་རེད་པ། འོ་འདི་འདྲ་ཅིག་བྱས་བསྡད་ཤག་ཨ་ནི་རྒྱལ་སྤྱིའི་གི་མྱུར་སྐྱོབ་བྱེད་མཁན་དང་དེ་ཚོ་ཡིན་ན་ད་ལྟའི་ཆ་ནས་ད་དུང་ཨ་ནི་མི་སྔོག་བསྡད་ཅིག་ཡོད་རེད་པ། སྐྱབས་ཡས་ཅིག་ཡོད་རེད་པ། མྱུར་སྐྱོབ་བྱེད་དང་བྱེད་བཞིན་པ་ཡིན་ཟེར་བྱས་མཉམ་སྤྱོད་བྱས་བསྡད་ཤག་དེ་ནས་ཝེ་ནེ་སུ་ཝེ་ལ་གི་ད་ལྟའི་གི་བར་སྟོང་གི་སྲིད་འཛིན་ཡོད་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ཨ་ནི་མང་ཙམ་སྐྱབས་ཐུབ་ཡས་ཀྱི་རེ་བ་ཡོད། ཁང་པ་ལུག་ཀྱོག་དེ་ཚོའི་བར་ནས། འོ་དེ་འདྲའི་ཝེ་ནེ་སུ་ཝེ་ལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ལྷོ་ཀོ་རི་ཡ་གི་སྔོན་མ་གི་སྲིད་འཛིན་ཡོད་རེད་པ། འོ་འདི་བཟའ་ཟླ་ཀིམ་ཀོང་ཧི་ལབ་ཞིག་འདུག་འོ་འདི་ཡིན་ན་ད་ལྟའི་ལྷོ་ཀོ་རི་ཡ་གི་ཆེས་མཐོའི་ཁྲིམས་ཁང་ནས་ཁྲིམས་ཐག་བཅད་བྱས་ཡིན་ན་མོ་རང་ལོ་7བཙོན་འཇུག་བྱེད་ཀྱི་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་མོ་རང་གི་མཚན་ལ་ཡིན་ན་ཀིམ་ཀོང་ཧི་རེད་འདུག་མོ་རང་ཡིན་ན་སྔོན་མ་གི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཡོང་སུག་ཡོལ་ཞེས་པ་ཞིག་འདུག་འོ་འདི་གི་བཟའ་ཟླ་རེད་ཤག་ལྷོ་ཀོ་རི་ཡ་གི་ཆེས་མཐོའི་ཁྲིམས་ཁང་གིས་ཡིན་ན་མོ་རང་ལོ་7བཙོན་འཇུག་བྱེད་ཀྱི་ཡིན་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། མོ་རང་གིས་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་བཟའ་ཟླ་བྱེད་པའི་སྐབས་སུ་ལྐོག་ཟ་རུལ་སུངས་བྱས་དང་དེ་ནས་ཁ་ཁུ་སིམ་པོ་སིམ་པོ་དོན་དག་སྒྲུབ་ཡའི་ཆེད་དུ་ཡིན་ན་པེ་ཤ་མང་པོ་ཞེ་པོ་ཅིག་ལེན། པེ་ཤ་ལེན་མ་ཚད་ཡིན་ན་ཨ་ནི་གྲགས་ཅན་གྱི་ཚོང་རྟགས་ཅན་གྱི་དུག་ལོག་དང་སྟོད་བལ་དང་ཆུ་ཚོད་དང་མང་པོ་ཅིག་ལེན་ཤག་མི་གཞན་པ་རྩ་ནས་ལེན་བྱས་ཡིན་ན་དོན་དག་སྒྲུབ་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱས་ཤག་བྱས་བྱས་ཡིན་ན་ཁྲིམས་ཁང་ནང་ནས་ཁྲིམས་ཐག་བཅད་ཤག་ལྐོག་ཟ་རུལ་སུངས་བྱས་དེའི་ནང་ལོགས་ག་རེ་ཚུད་འདུག་ལབ་ཡིན་ན་Dior bags ད་ལྟ་Dior་ལབ་དེ་ཡིན་ན་ཧྥ་རན་སི་གི་luxury brand ཟེར་འདུག་ཧྥ་རན་སི་གི་དེ་འདྲའི་མི་ཕྱུག་པོ་འདྲ་གི་ཁྱེར་གྱི་སྟོད་བལ་འདྲ་རེད་ཤག་དེ་ཧྥ་རན་སི་ནང་ལོགས་སྤྱི་ལོ་1946ནང་ལོགས་ལ་Christian Dior ལབ་མི་ཞིག་འདུག་འོ་འདི་བཟོས་ཀྱོག་ཤག་རེད་པ། ཁོ་རང་གི་མིང་སྒང་བཏགས་ཀྱོག་རེད་ཤག་འོ་འདི་འདྲ་གི་སྟོད་བལ་ཅིག་ལེན་ཤག་ས། Bribe ལབ་རེད་པ། དོན་དག་སྒྲུབ་ཡའི་ཆེད་དུ་མི་གཞན་པ་རྩ་ནས། དེ་ནས་high end jewelry རྒྱན་ཆ་ཡོད་པ་གོང་ཆེན་པོ་རྡོ་རྗེ་ཕ་ལམ་གྱི་རྒྱན་ཆ་འོ་འདི་འདྲ་ལེན་ཤག་ས། དེ་ནས་a luxury watch ཆུ་ཚོད་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲའི་ས་ཡ་མང་པོ་བྱེད་རྒྱུ་དེ་འདྲའི་ལེན་ཤག་དེ་ནང་བཞིན་གྱི་ལྷོ་ཀོ་རི་ཡ་གི་ཅ་ལག་འདྲ་ས་ཡ་མང་པོ་བྱེད་རྒྱུ་ཡོད་རེད་པ། འོ་དེ་འདྲ་ལེན་ཤག་མི་རྩ་ནས་ལེན་བྱས་ན་དོན་དག་སྒྲུབ་ཡ་ཅིག་ཡོད་རེད་པ། འོ་དེ་འདྲ་བྱས་བསྡད་ཤག་དེ་ནས་ཅ་ལག་ཚང་མ་ལོ་བསྡོམས་པ་ཡིན་ན་ད་ནི་ཁྱོན་བསྡོམས་ས་ཡ་མང་པོ་རེད་ཤག་མོ་རང་ཡིན་ན་ལོ་7བཙོན་འཇུག་བྱས་མ་ཟད་མོ་རང་ལ་ཡོད་པའི་ད་ལྟའི་གི་རྒྱུ་ནོར་དེ་ཚོ་ཚང་མ་ལོ་ཡིན་ན་ལྷོ་ཀོ་རི་ཡ་གཞུང་གིས་གཞུང་བཞེས་བཏང་གི་རེད་ས། གཞུང་བཞེས་བཏང་མ་ཟད་མོ་རང་ལ་ཆད་པ་fine ཟེར་གི་རེད་པ། ལྷོ་ཀོ་རི་ཡ་གི་དངུལ་ས་ཡ་64.8ཆད་པ་བཏང་གི་རེད། ལྷོ་ཀོ་རི་ཡ་གི་གཞུང་གིས་ཡིན་ན་མོ་རང་གིས་ལྐོག་ཟ་རུལ་སུངས་བྱེད་རྒྱུ་དང་སྒེར་གཅོད་བྱེད་རྒྱུ་དང་མི་གཞན་པ་རྩ་ནས་ལེན་རྒྱུ་གི་ཅ་ལག་མང་པོ་ཅིག་ཡོད་རེད་པ། འོ་འདི་ཚོ་ཚང་མ་དེ་ཆ་ནས་ཡིན་ན་ལྷོ་ཀོ་རི་ཡ་གཞུང་གིས་ཡིན་ན་གཞུང་བཞེས་བཏང་ཚར་བ་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ལྷོ་ཀོ་རི་ཡ་གི་སྔོན་མ་གི་སྲིད་འཛིན་གྱི་སྐུ་ཟླ་ཞིག་འདུག་ག་ཀིམ་ཧོང་ཡི་ལབ་དེ་ཡིན་ན་སྤྱི་ལོ་1972གི་སྤྱི་ཟླ་9པའི་ཚེས་2ནང་ལོགས་ལ་སྐྱེས་ཀྱོག་རེད། ད་ལོ་ལོ་53རེད། མོ་རང་ཡིན་ན་ཚོང་པ་ཅིག་རེད་ས། Business woman ཟེར་འདུག་ག་ཚོང་པ་ཅིག་བྱས་ཡིན་ན་ལྷོ་ཀོ་རི་ཡ་གི་First Lady ཟེར་བ་སྲིད་འཛིན་གྱི་བཟའ་ཟླ་བྱས་བྱས་ཡིན་ན་2022ནས་བྱས་25བར་དུ་བྱས་པ་རེད། སྔོན་མ་གི་ཡོང་སུག་ཡོལ་ཞེས་པ་དེ། མོ་རང་ཡིན་ན་ལྷོ་ཀོ་རི་ཡ་རང་གི་མི་ཅིག་རེད་ཤག་ནི་ལས་གནས་དེ་ཚོང་པ་ཤག་རེད་པ། དེ་ནས་མོ་རང་གི་མིང་བ་ལ་ཡིན་ན་ བཟོ་ཚོང་ཁང་ཀམ་པ་ནི་ཟེར་བ་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་ལོ་ད་ལྟའི་ཆ་ནས་གཞུང་བཞེས་བཏང་ཚར་བ་རེད། ལྷོ་ཀོ་རི་ཡ་གི་གཞུང་གིས་རེད་པ། ང་གི་ཡོང་སོ་ཡུལ་ཞེས་པ་དེ་ལྷོ་ཀོ་རི་ཡ་གི་སྲིད་འཛིན་མ་བྱེད་གོང་ལ་ཡིན་ན་མོ་རང་གིས་འགྲོ་སོང་བཏང་བྱས་ཡིན་ན་ཀེམ་པེན་ཟེར་བ་ཆབ་སྲིད་པ་གིས་ཡར་ལངས་བྱས་འོས་བསྡུ་ནང་ལངས་ཡ་བྱོས་མ་རེད་པ། འོ་དེ་ཚོ་ཚང་མ་རྒྱབ་ལ་མི་ཡོད་ན་མེད་ན་དེ་མོ་རང་ཆགས་བསྡད་ཡོད་རེད། ད་མོ་རང་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་གདོང་བཟོ་ཡ་བྱོས་པ། ལྷོ་ཀོ་རི་ཡ་དེ་ཡིན་ན་གདོང་བཟོ་ཡ་སྐད་གྲགས་ཆེན་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ལོ་53ཅིག་ཡིན་དུས་ཙམ་པ་ཡིན་ན་ཨ་ནི་གདོང་བཟོས་པ་རེད་ཟེར་བ། གོ་ལའི་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་བུ་མོ་ལོ་ཆུང་ཆུང་གི་གདོང་འདྲ། འོ་དེ་འདྲའི་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། བའི།